བཀའ་བཀོད་ཚང་མ་ལ་ངས་འབོད་སྐུལ་ཞུས་པ་ཡིན། ཡིན་ན་ཡང་ཕྱིས་སུ་ང་བལ་ཡུལ་ལ་བསྡད་བསྡད་པའི་སྐབས་སུ་ལ། སྐུ་མདུན་གྱི་འཁྲུངས་སྐར་རྗེས་སུ་ལ་ད་ང་ཕ་གིར་བསྡད་བསྡད་པ་རེད། དེའི་རྗེས་སུ་འཕགས་པ་ཤིང་ཀུན་བསྡད་པ་རེད། ད་ང་ལ་ཡང་ཚུར་ཅིག་སྐད་ཆ་ཞིག་སླེབས་མི་ཡོང་བསམ། ད་ཁྱེད་རང་དེ་འདྲ་ཟེར་བསམ་འཆར་ཞིག་བཤད་འདུག་ད་དེ་འདྲ་ཡིན་ནའང་ན་ཁྱེད་རང་གི་བསམ་བློ་ནང་ལ་ཡ་ང་ཚོའི་ལས་ཀ་ག་འདྲ་ཅིག་བྱས་ན་དྲག་ས་རེད་ཟེར་ནས་ང་ལ་ཚུར་བསམ་འཆར་དྲི་མཁན་འདྲ་བྱུང་མི་ཡོང་བསམ་སོང་སྟེ་བཀའ་བཀོད་གཅིག་ཡང་སླེབས་མ་སོང་། ངས་སྐུ་ཡི་འཁྲུངས་སྐར་སྐབས་སུ་གཅིག་ལ་ངས་བལ་ཡུལ་ནས་འདུག་ཟེར་བྱས་ནས་ཁྱབ་བསྒྲགས་ཅིག་བྱས་པ་རེད། དེ་བྱེད་ས་དེ་ང་ཚོ་བཤད་གྲྭའི་ནང་ལ་བྱས་པ་ཡིན། ད་དེ། འདས་པའི་ལོ་མང་པོ་གཅིག་གི་ནང་ལ་ཡང་ང་ཚོ་ཁ་ནས་སངས་རྒྱས་ཀརྨ་པ་སངས་རྒྱས་ཀརྨ་པ་ཟེར་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ལག་ལེན་གྱི་ཐོག་ལ་སངས་རྒྱས་ཀརྨ་པ་ཁ་ནས་གསོལ་བ་བཏབ་པ་དང་ཁ་ནས་གསོལ་འདེབས་འདོན་པ་དེ་ལྟ་དུ་ལག་ལེན་ལ་ཡོང་ཐུབ་མཁན་ཁག་པོ་འདུག་ངས་འདུག་སེ་མར་ལྟ་དུས། དེ་ནས་ལྷག་པར་གྱི་ད་ལྟ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་ཕྱི་ཡི་རྒྱལ་ཁབ་ལ་བཞུགས་འདི་འདྲ་གི་ཅིག་སྐུ་ངལ་ཆེན་པོ་ཅིག་ཡོད་བསྡད་པ་དང་གཞན་དང་མ་འདྲ་བ་ཅིག་གི་སྐུ་ངལ་ཆེན་པོ་ཅིག་བྱུང་བསྡད་པ་རེད། དེ་ཡིན་ན་དེ་ལ་ཡང་ཅིག་ང་རང་ཚོ་ཚང་མས་ཀྱི་ཧ་རུ་བ་རུ་ཅིག་བྱས་ནས་ད་དེ་ལ་ཡང་ཅིག་ཞབས་ཕྱི་ཞུ་ཡ་ག་འདྲ་དགོས་ས་རེད། སྲི་ཞུ་སྒྲུབ་སྟངས་ག་འདྲ་ཅིག་དགོས་ས་རེད། དེ་ལ་ཡང་བསམ་བློ་ག་འདྲ་ཅིག་བཏང་ན་དགའ་ས་རེད། ང་ཚོ་ལས་ཀ་ག་འདྲ་ཅིག་བྱས་ན་ཨ་ནི་སངས་རྒྱས་ཀརྨ་པའི་ཐུགས་བཞེད་སྒྲུབ་ཐུབ་ཡག་འདི་གདན་ས་ལ་ཚུར་ཞབས་བཅགས་ཐུབ་ཡག་ཨ་ནི་ཅིག་ཚུར་རྒྱ་གར་ལ་ཚུར་ཕེབས་ཐུབ་ཡག་གི་ནུས་པ་ག་འདྲ་ཞིག་འདུག་ད་ཁ་སང་སྔོན་མ་ངས་སྐུ་ཡི་འཁྲུངས་སྐར་སྐབས་སུ་ཅིག་ལ་ངས་བལ་ཡུལ་ནས་འདུག་ཟེར་བྱས་ནས་ཁྱབ་བསྒྲགས་ཅིག་བྱས་པ་རེད། དེ་བྱེད་ས་དེ་ང་ཚོ་བཤད་གྲྭའི་ནང་ལ་བྱས་པ་ཡིན། ད་དེ་ཅིག་གི་དྲ་ལམ་ནང་ལ་འདི་འདྲ་ཟེར་ཕྱིན་འདུག་བ། ཕྱིན་པ་ཡིན་ན་ཡང་དེ་ངས་དེ་ལ་སྐྱོན་རྩ་བ་ནས་མེད་བསམ་གྱི་ཡོད། ང་རང་གི་ལྷག་བསམ་རྣམ་དག་གི་ཐོག་ནས་འདུག་སེ་བྱས་པ་ཡིན། ང་ཚོ་བཀའ་བཀོད་ཚང་མ་ལ་ངས་འབོད་སྐུལ་ཞུས་པ་ཡིན། ཡིན་ན་ཡང་ཕྱིས་སུ་ང་བལ་ཡུལ་ལ་བསྡད་བསྡད་པའི་སྐབས་སུ་ལ། སྐུ་མདུན་གྱི་འཁྲུངས་སྐར་རྗེས་སུ་ལ་ད་ང་ཕ་གིར་བསྡད་བསྡད་པ་རེད། དེའི་རྗེས་སུ་འཕགས་པ་ཤིང་ཀུན་བསྡད་པ་རེད། ད་ང་ལ་ཡང་ཚུར་ཅིག་སྐད་ཆ་ཞིག་སླེབས་མི་ཡོང་བསམ། ད་ཁྱེད་རང་དེ་འདྲ་ཟེར་བསམ་འཆར་ཞིག་བཤད་འདུག་ད་དེ་འདྲ་ཡིན་ནའང་ན་ཁྱེད་རང་གི་བསམ་བློ་ནང་ལ་ཡ་ང་ཚོའི་ལས་ཀ་ག་འདྲ་ཅིག་བྱས་ན་དྲག་ས་རེད་ཟེར་ནས་ང་ལ་ཚུར་བསམ་འཆར་དྲི་མཁན་འདྲ་བྱུང་མི་ཡོང་བསམ་སོང་སྟེ་བཀའ་བཀོད་གཅིག་ཡང་སླེབས་མ་སོང་། རོགས་པོ་ཅིག་ཆགས་སོང་། སེམས་ཤུགས་ཆག་ཟེར་དུས་ག་རེ་ཟེར་ན་ད་ང་དེའི་གྲས་ལ་ཡིན་ད་ཅིག་ཡོང་ས་མ་རེད་བསམ་པ་དེ་མ་རེད། ག་རེ་ཟེར་ན་ཨ་ཁ་ད་ང་ཚོ་འདི་བཀའ་བཀོད་མང་པོ་ཅིག་རེད། སངས་རྒྱས་ཀརྨ་པའི་ཐུགས་རྗེ་བཀའ་དྲིན་ཁོ་ན་ལ་ཉག་གཅིག་ལ་འཚོ་བསྡད་པ་ཤ་སྟག་རེད། ཅིག་ད་ལྟ་ཁ་ནས་ཡང་འདོན་ནས་དཀའ་ཆེན་བསགས་བསྡད་ཀྱི་འདུག་དེ་ཀརྨ་པ་མཁྱེན་ནོ་ཟེར་ཀརྨ་པ་མཁྱེན་ནོ་ཟེར་ནས་བསགས་བསྡད་མཁན་ཅིག་རེད་ཤག་དེ་ནས་ལྷ་ཁང་སྦུག་ལ་འགྲོ་བ་ཡིན་ན་སངས་རྒྱས་ཀརྨ་པའི་སྐུ་པར་བཞག་འདུག་སྐུ་བཞེངས་འདུག་དེ་ནས་སོ་སོའི་ཤག་གི་སྦུག་ལ་ཕྱིན་པ་ཡིན་ན་མཆོད་གཤོམ་ནང་ལ་སངས་རྒྱས་ཀརྨ་པའི་སྐུ་ནི་འདུག་ད་ཡིན་ན་ཡང་ལས་ཀ་བྱེད་སར་སླེབས་ཡོང་པའི་སྐབས་སུ་ལ་ཡ་ལྷག་བསམ་གྱི་ཐོག་ནས་ལས་ཀ་བྱེད་མཁན་དེ་མི་འདུག་བ་བསམ་པ་འདྲ་པོ་ཅིག་བྱས་ཡོང་དུས་ཅིག་གི་སེམས་ཕམ་བྱུང་། ད་དེ་དངོས་ཡོད་གནས་ཚུལ་ངས་བསྟན་རྣམ་བླ་རྒན་བསྟན་རྣམ་ལ་ཞུས་པ་ཡིན། ཨ་ཁུ་ད་ཐབས་སྐྱོ་པོ་རེད་འདུག་བ། ང་ཚོ་བཀའ་བཀོད་མང་པོ་ཞེ་པོ་ཡོད་རེད་བལ་ཡུལ་ལ། དེ་རྒྱ་གར་ལ་ཡིན་ན་ཡང་བཀའ་བཀོད་མང་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་ཅིག་གི་བརྡ་ལན་ཅིག་སྤྲད་ནས་ད་ཆོས་གཞན་གང་མེད་ན་ཡང་དེ་ཆོས་བསམ་འཆར་དེ་འདྲ་ཞིག་བཤད་པ་རེད། དེ་འདྲ་ཡིན་ན་ད་ལས་ཀ་དེ་ག་འདྲ་ཅིག་བྱས་ན་དྲག་ས་རེད། ཁྱོད་རང་ལ་བསམ་འཆར་ག་འདྲ་ཡོད། ཁྱོད་རང་ལ་ཡ་གྲ་སྒྲིག་ག་འདྲ་ཞིག་ཡོད། ཁྱོད་རང་གི་ཨང་སར་ག་འདྲ་ཡོད་ཟེར་དྲིས་པ་ཡིན་ན། དེ་ལ་ཡང་ངས་ལན་རྒྱག་ཡག་གི་གྲ་སྒྲིག་ཚང་མ་ཅིག་ཨང་སར་བྱས་ནས་བསྡད་ཡོད། བསྡད་ཡོད། དེ་ཡིན་ན་ཡང་ང་ལ་སྐད་ཆ་དྲི་མཁན་སུ་གཅིག་ཡང་མ་བྱུང་། བརྡ་ལན་སྤྲད་མཁན་བྱུང་མ་སོང་། དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཏོག་ཙམ་ཅིག་གི་སེམས་ཕམ་བྱུང་། དེ་འདྲ་སེམས་ཕམ་བྱུང་། ཡིན་ན་ཡང་ད་སེམས་ཕམ་བྱུང་ཟེར་ནས་བསྡད་ན་ཕན་གྱི་ཡོད་མ་རེད། ང་ཚོ་འཇིག་རྟེན་མི་ཟེར་ཡ་དེ་དང་པོ་ནས་ཅིག་གི་གྲུབ་ཡོང་དུས་རང་དོན་ཁོ་ན་མ་གཏོགས་གཞན་དོན་བསམ་བློ་བཏང་མཁན་དེ་དཀའ་ལས་ཁག་པོ་རེད་བ། ང་ཚོ་ཁ་ནས་རྩ་བའི་བླ་མ་རྩ་བའི་བླ་མ་ཟེར་ལབ་ཀྱི་ཡོད་རེད། རྩ་བའི་བླ་མ་ཞེ་པོ་ཅིག་རྩ་བའི་བླ་མའི་དོན་དག་ལ་སྲོག་བློས་བཏང་མཁན་ཡིན། རྩ་བའི་བླ་མའི་དོན་དག་ལ་ཡང་ཉིན་མཚན་བསྟུད་མར་ལ་ངས་ལས་ཀ་བྱེད་ཀྱི་ཡིན། རང་དོན་བཞག་ནས་གཞན་དོན་སྒྲུབ་ཀྱི་ཡིན་ཟེར་ཏེ་དེ་ཁ་ཏ་མཐོན་པོས་བཤད་བཞག་པ་མ་གཏོགས་དེ་ལག་ལེན་གྱི་ཐོག་ལ་དེ་ཡོང་མཁན་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་གི་སོ་སོ་གི་ཆོས་ཀྱི་ཐོག་ནས་བསམ་བློའི་བག་ཆགས་དེ་མེད་པ་ཡིན་དུས་དེ་ངས་བླ་མ་དྲན་ཐུབ་ཀྱི་མི་འདུག་བླ་མའི་བཀའ་དྲིན་དྲན་གྱི་མི་འདུག་བླ་མ་མ་དྲན། བླ་མའི་བཀའ་དྲིན་མ་དྲན་ན་དེ་ནས་བླ་མའི་གི་བདེ་སྡུག་སེལ་ཡ་ལ་ང་ཚོས་བསམ་བློ་བཏང་གི་མ་རེད། ག་རེ་ཟེར་ན་རང་ཁ་ཕོར་པ་འགྲིག་བསྡད་ཡོད་རེད། སོ་སོའི་ཁང་པ་འགྲིག་བསྡད་ཡོད་རེད། སོ་སོ་གི་མི་ཚེ་འདི་གི་འགྲོ་སྟངས་དེ་འགྲིག་བསྡད་པ་ཡིན་དུས་དེ་ཙམ་ཞིག་གིས་ཆོག་པར་བསམ་ན་དེ་ནས་འགྲིག་གི་མི་འདུག་ཟེར་ནས། ད་ངས་ད་རིང་ཞུ་ཡ་དེ་རྣམ་པ་ཚོ་དེ་འདྲ་རེད་ཟེར་ངས་ཞུ་གི་མེད། ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་རེད། ད་ང་ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་རེད། ཆོས་བཤད་པའི་སྐབས་སུ་ལ་ཡང་མི་ངོ་སྲུང་བྱས་ནས་ཁོ་འདོད་ཀྱི་འདུག་བསམ་འཛུམ་བསྟན་གྱི་འདུག་བསམ་ན་སྐད་ཆ་དེ་རང་ཨ་ཅོར་ཡང་ཅོར་བཤད་ཡ། ཡང་དེ་ཁོ་འདོད་ཀྱི་མི་འདུག་བསམ་པའི་བསམ་པ་དེ་ཕར་གཡུག་བྱས་ནས་བརྗེ་པོ་ལོག་ཡ་དེ་ངས་རྩ་བ་ཉིད་ནས་ཤེས་ཀྱི་མེད། དེ་ཤེས་ཀྱི་མེད་ལ་དེ་བྱས་པ་ཡིན་ན་ཡང་དེ་ཆོས་ནང་ལ་འགྲོ་གི་མི་འདུག་ད་དེ་ཡིན་དུས་ཁོ་བདེན་པ་དྲང་པོའི་ཐོག་ནས་བསམ་བློ་བཏང་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། བདེན་པ་དྲང་པོའི་བསམ་བློ་བཏང་ནས་སྐད་ཆ་བཤད་ཡོང་དུས་དེ་ནི་དབུ་དང་ཞབས་ལ་ཕོག་པ་ཡིན་ན་ཡང་དེ་ཐབས་ཤེས་མི་འདུག་ཟེར། ང་རང་གི་ལྟ་བ་ཁོ་རང་དེ་རང་ཡིན། དེ་འདྲ་ཡིན་ཙང་ཙམ་པ་ད་ངས་སྐད་ཆ་རྡོག་རྡོག་བྱས་ནས་མང་པོ་ཞུ་མ་དགོས་པ་ཅིག་གང་ལྟར་ང་རང་ཚོ་རུམ་བཏེག་དགོན་པ་འདི་ནང་ལ་བཞུགས་བསྡད་མཁན་གྱི་རང་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ང་རུམ་བཏེག་དགོན་པ་འདི་ནང་ལོགས་ལ་འཚར་ལོངས་བྱུང་པ་ཡིན་དུས་འདི་གདན་ས་འདི་ཡག་པོ་བྱུང་པ་ཡིན་ན། ང་པཎ་ཆེན་དགོན་པ་དེ་ཡག་པོ་ཡོང་བསྡད་ཀྱི་རེད། གདན་ས་འདི་འཐུས་ཤོར་ཕྱིན་པ་ཡིན་ན། ང་པཎ་ཆེན་དགོན་པ་ག་ཚོད་ཀྱི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡིན་ན་ཡང་ང་སེམས་བདེ་པོ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་དངོས་ཡོད་གནས་ཚུལ་ཡིན། དེ་ཞུ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་ལ་ཡང་ད་ནི་སྐུ་གསུང་ཐུགས་ལ་ཉེར་འཚེ་གི་བར་ཆད་མང་པོ་ཅིག་ཡོང་བསྡད་པའི་སྐབས་ལ་ང་ཚོ་འདུག་སེ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་དེ་ཉི་མ་སྤྲོ་བོ་འདུག་སེ་བསྡད་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་དེ་ཆོས་ཀྱི་ཐོག་ནས་ཕར་བཞག་ན་མི་ཡིན་ན་འཇིག་རྟེན་མ་རབས་ན་སྤྱོད་པ་མ་རབས་ཟེར་གྱི་ཡོད་རེད། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེ་འདྲ་ཅིག་གི་དབང་དུ་མ་སོང་བ་བྱས་ནས་གང་ལྟར་རུམ་བཏེག་དགོན་པ་འདི་ས་ཆ་ཆུང་ཆུང་ཅིག་གི་ནང་ལོགས་ལ་ཡ་ད་དུང་སྔོན་མ་ནས་ང་ཚོ་ལབ་ཀྱི་རེད། རུམ་བཏེག་དགོན་པ་འདི་ས་ཨེ་ཀར་70་ཡོད་རེད་ཟེར་གྱི་ཡོད་རེད། ད་ས་ཨེ་ཀར་70་ནང་ལ་བསྡད་བསྡད་མཁན་གྱི་ང་རང་ཚོ་མི་ཐམས་ཅད་ཀྱིས་སོ་སོའི་གི་འགན་དེ་སོ་སོའི་ཕྲག་པ་ལ་འཁྱེར་བྱས་ནས་ལས་ཀ་མ་ལས་ན། མི་ལ་ཡ་སྐྱབས་བཅོལ་དགོས་ན་དཀའ་ལས་ཁག་པོ་རེད། ད་ངས་ཞུ་ཡ་དེ་ཡིན། མི་གཞན་པ་ཅིག་ལ་ཡ། ཕྱི་མི་གཅིག་ལ་ཡ་སྐྱབས་བཅོལ་དགོས་ན་དེ་རང་ལ་ཡ་ཕན་བཏགས་འོང་དང་གནོད་བསྐྱལ་ཡོང་ངེས་པ་ཡོད་མ་རེད། ད་དེ་དངོས་གནས་རེད། ད་དེ་ལྟ་གྲུབ་དེ་ང་རང་ཚོ་ཚང་མས་གིས་ཡག་པོ་ཟིན་དགོས་ཀྱི་ཡོད་རེད། ད་ག་རེ་དགོས་ཟེར་ན་སོ་སོའི་རྐང་པའི་སྒང་ལ་སོ་སོ་ལངས་དགོས་རེད། སོ་སོའི་ལས་ཀ་དེ་སོ་སོའི་རྒྱབ་ལ་འཁྱེར་བྱས་ནས་རང་མགོ་ཐོན་པ་དགོས་ཀྱི་ཡོད་རེད། རང་མགོ་ཐོན་ཟེར་དུས་རང་དོན་འགྲུབ་ཟེར་གྱི་ཡོད་མ་རེད། འོ་ན་ག་རེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་འདི་གི་ཨ་ནི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་འདི་ལ་ཡང་ང་ཚོ་སྲི་ཞུ་སྒྲུབ་དགོས་རེད། ཞབས་ཏོག་ཞུ་དགོས་རེད། ཞབས་ཕྱི་སྒྲུབ་དགོས་རེད། ད་དེ་སྒྲུབ་ཡ་ལ་རང་གི་ལུས་ཀྱི་དཀའ་ངལ་ལ་མ་ལྟོས། སྲོག་ལ་དཀའ་ངལ་ལ་མ་ལྟོས་པ། མདོར་ན་ཕྱི་ནང་གི་དཀའ་ངལ་དང་བར་ཆད་ཐམས་ཅད་ལ་ཡང་གདོང་ལེན་བྱས་བྱས་ནས་དེ་ང་ཚོ་གི་ཞབས་ཕྱི་ཞུ་ཞབས་ཏོག་སྒྲུབ་པ་ཡིན་ན་ཚེ་འདི་གི་སྐད་ཆ་མ་རེད། ཕྱི་མའི་ལམ་རྒྱགས་རེད། རེད་བ། ང་ཚོ་མ་ཎི་བགྲང་ཁ་ཏོན་བསགས་འགྲོ་ཡ་དེ་ཕྱི་མའི་ལམ་རྒྱགས་རེད་མ་གཏོགས་ཚེ་འདི་ལ་ད་མ་ཎི་མ་འདོན་ན་འགྲིག་གི་རེད་བ། ངས་དངོས་གནས་བྱས་ཞུས་པ་ཡིན། ད་ཚོང་རྒྱག་མཁན་གཅིག་གིས་རྒྱག་གི་རེད། སྐུ་དངུལ་བཟོ་ཐུབ་ཀྱི་རེད། ཡིན་གཅིག་མིན་གཉིས་ཛམ་བྷ་ལ་སྒྲུབ་དགོས་ཡ་གང་ཡང་མི་འདུག་ཕྱིའི་རྒྱལ་ཁབ་ཕྱུག་པོ་ཐམས་ཅད་ཀྱིས་ཛམ་བྷ་ལ་ཅིག་སྒྲུབ་ཀྱི་ཡོད་མ་རེད། དེ་ཡིན་ན་ཁོང་ཚོ་ཚང་མ་བི་ལི་ཡོ་ནེ་ཡར་གཞན་ཡང་ཆགས་བསྡད་ཀྱི་འདུག་བ། ཁ་ཤས་ནི་ཊི་ལི་གང་ཟེར་དུང་ཕྱུར་བདག་པོ་ཟེར་གྱི་འདུག་ད་ང་ཚོ་ཊི་ལི་ད་ཨིན་ཇི་དེ་ཡོང་གི་མི་འདུག་འོ་དེ་དུང་ཕྱུར་བདག་པོ་ཟེར་གྱི་ཡོད་རེད་ད། འོ་ད་དེ་རེད། ད་ད་གིན་འགྲོ་བསྡད་ཡོད། ད་ཡང་ཁ་ཐིག་ཟ་སོང་། དེ་ག་ཟེར་དུས་རྒྱུན་དེ་བེད་སྤྱོད་བཏང་གི་ཡོད་མ་རེད་བ། ད་ང་རང་ཊི་ལི་ཡོན་མ་རེད་བ། དེ་ཡིན་དུས་དེ་ཡོང་གི་མི་འདུག་ད་ང་རང་དེ་ཊི་ལི་ཡོན་བདག་པོ་ཡིན་ན་དེ་ངས་ག་དུས་ནས་བེད་སྤྱོད་བཏང་དུས་ལབ་བདེ་བོ་ཡོང་གི་རེད་བ། འོ་འདུག་སེ་རེད། དེ་འདྲ་ཡིན་དུས་ང་ཚོ་དཀའ་ངལ་དེ་ཡོང་བསྡད་པ་ཡིན་དུས་ད་དེ་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ང་ཚོ་པེ་ཤག་དང་དཔལ་འབྱོར་ཐོག་ནས་དེ་གི་མ་རེད་ལ། དེ་ཡིན་དུས་ཁ་ཏོན་དགེ་སྦྱོར་བྱེད་ཡ། དགོན་པ་འདི་ལ་ཞབས་ཏོག་ཞུ་ཡ། ལྷག་པར་དུ་ནང་མཐུན་པོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ལ། དམ་ཚིག་རྡོག་རྩ་གཅིག་སྒྲིལ་ཟེར་གྱི་འདུག་བ། དམ་ཚིག་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན། ང་ཚོ་བླ་མ་གཅིག་གི་འོག་ལ་ཡ། བླ་མའི་ཐུགས་རྗེའི་གྲིབ་བསིལ་གཅིག་གི་འོག་ལ་ཡ་འཚོ་བསྡད་མཁན། བུམ་པ་གཅིག་གི་འོག་ལ་ཡ་མགོ་གཏུགས་བྱས་ནས་དམ་ཚིག་འདུག་ཟེར་ནས་སྲོག་གི་ལུ་གུ་རྒྱུད་དུ་སྦྲེལ་བསྡད་པ་དེ་འདྲ་ཤ་སྟག་ཡིན་པ་ཡིན་དུས། ཁྱོད་ཁ་ངའི་སྣ་ཟེར་རྟག་པར་འཁྲུག་པ་བརྒྱབ་བསྡད་པ་ཡིན་ན་རྩ་ནས་ཡག་པོ་ཡོད་མ་རེད་ལ། དེ་སངས་རྒྱས་ཀརྨ་པའི་ཐུགས་བཞེད་འགྲུབ་ཀྱི་མ་རེད་ལ། ཆོས་དང་མཐུན་པའི་བྱ་བ་རྩ་བ་ནས་མ་རེད་ལ། དེ་འདྲ་ཡིན་དུས་མཐུན་པ་དགོས་ཀྱི་ཡོད་རེད། མཐུན་པ་དེ་ཡང་ང་རང་ཚོ་སྤྱིར་བཏང་ཕར་ཚུར་ཇ་འཐུང་རེས་བྱེད། ཁ་ལག་མཉམ་དུ་ཟ་རེས་བྱེད་ཟེར་བའི་སྐད་ཆ་མ་རེད། ཡིན་ན་ཡང་ང་ཚོ་བློ་གཏད་ས་དེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་རེད། ང་རང་ཚོ་དེ་ཡི་སློབ་མ་རེད། དེ་ཡི་ཞལ་སློབ་རེད། དེ་ཡི་རྗེས་འཇུག་པ་རེད། ད་རྗེས་འཇུག་པ་ཡིན་དུས་ང་རང་ཚོ་མ་འོངས་པ་ལ་ཐོབ་བྱ་ག་རེ་ཐོབ་དགོས་ཟེར་ན། སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དེ་སྐོང་དགོས་ཀྱི་ཡོད་རེད། དེའི་སྐོང་པའི་ཉེར་ལེན་ལ་བརྟེན་བྱས་ནས་མ་འོངས་པ་ལ་ཨ་ནི་སངས་རྒྱས་ཀརྨ་པའི་གི་ད་ཅིག་གི་ཐུགས་ཀྱི་བཞེད་དོན་སྐོང་བ་ལ་བརྟེན་ནས་བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་བྱས་ནས་མ་འོངས་པ་ལ་ཡང་ཅིག་གི་ད་ང་ཚོ་དུས་རྒྱུན་ཁ་སངས་རྒྱས་སངས་རྒྱས་ཟེར་བ་ད་སངས་རྒྱས་མ་གཞི་སྐད་ཆ་གང་ཡང་མ་རེད། གང་ལྟར་གང་ཡིན་ན་མ་ན་ཅིག་གི་ཚེ་ཕྱི་མ་ལ་ཡང་འཇིགས་མ་དགོས་པ། སྐྲག་མ་དགོས་པ་ཅིག་རེད་བ། ཕྱི་མའི་ལམ་རྒྱགས་ཡག་པོ་ཞིག་ཡོང་དགོས་བ། ངས་དུས་རྒྱུན་ནས་ཞུ་བསྡད་པ་རེད། ང་ཚོ་ད་མགོ་གཉིས་མགོ་ལ་སླེབས། ཉལ་སའི་ནང་ན་མལ་གྱི་མཐའ་མ་ནས་ཉལ། ཟ་བའི་མཐའ་མ་དེ་ལྟོ་ཟ། ད་འདུག་ཟེར་ནས་ཁ་ཆེམས་བཞག་ས་ལ་སླེབས་ཡོང་དུས་བློ་བདེ་པོ་ཞིག་དགོས་ཀྱི་འདུག་ག་བློ་བདེ་པོ་ཡོང་བ་ལ་ལྟ་བ་ལ་སློབ་སྦྱོང་བྱེད། སྒོམ་པ་ལ་སློབ་སྦྱོང་བྱེད། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱེད། རི་ཁྲོད་ལ་སྒོམ་རྒྱབ་ཟེར་ཡ་དེ་ཚོ་བྲིས་ཏེ་ཚུབ་ན་ད་རབ་རེད། ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་དེ་མ་ཐུབ་ན་ཡང་བླ་མ་སངས་རྒྱས་དངོས་སུ་བལྟ་བྱས་ནས་ཡོན་ཏན་སངས་རྒྱས་དང་མཉམ་ན་སྐུ་དྲིན་སངས་རྒྱས་ལས་ཀྱང་ལྷག་པ་རེད། ད་འདི་ཡི་ཆེད་དུ་ངས་ལུས་སྲོག་ཐལ་བ་རྡུལ་དུ་བརླག་བྱས་ནས་བསམ་རྒྱུ་དྲན་རྒྱུ་ལས་རྒྱུ་བཅའ་རྒྱུ་འགྲོ་འདུག་གི་སྤྱོད་ལམ་གང་ཡིན་ན་ཡང་བླ་མ་འདི་ཡི་ཆེད་དུ་ཡིན། འདི་གི་དོན་དག་ལ་ང་ལྟོགས་གྲི་ཤི་ན་ཤི། ཉམ་ང་ཆེ་ཐང་ག་རེ་བྱུང་བ་ཡིན་ན་ཡང་ངས་དེ་ལ་གདོང་ལེན་བྱས་བྱས་ནས་སངས་རྒྱས་ཀརྨ་པ་ཆེན་པོ་འདི་ལ་ཡང་ངས་སྲི་ཞུ་སྒྲུབ་ཀྱི་ཡིན། སྒྲུབ་རིན་ཆོག་པ་ཅིག་ཡང་འདུག་ག་རེ་ཟེར་ན་ད་ལྟ་ང་རང་ལུས་ལ་ན་ཚ་མེད། སེམས་ལ་བདེ་སྐྱིད་ཡོད། བྱ་བ་གང་ཡིན་ན་ཡང་བསམ་དོན་ལྷུན་གྲུབ་ཡོང་བསྡད་ཡ་འདི་སོ་སོའི་འཇོན་ཐང་ཆེ་དྲགས་ནས་མ་རེད། སངས་རྒྱས་ཀརྨ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་ད་མེ་ཏོག་རྐང་གཅིག་མ་གཏོགས་མེད་ན་ཡང་འདི་ལ་ཕུལ་དགོས་ཀྱི་འདུག་འོ་སྐུད་པ་གཅིག་མ་གཏོགས་མེད་ན་ཡང་འདིར་བཞག་དགོས་ཀྱི་འདུག་འོ་ཞོག་ཁོག་རྡོག་རྡོག་གཅིག་མ་གཏོགས་མེད་པ་ཡིན་ན་འདི་དགོན་པ་འདི་ལ་ཕུལ་དགོས་ཀྱི་འདུག་རྒྱུ་མཚན་དེ་ག་རེ་འདུག་ཟེར་ན་རྒྱུ་མཚན་ཟབ་ས་གཅིག་ལ་བསམ་བློ་བཏང་ནས། བཀའ་དྲིན་དེ་ཆེ་ཐང་གཅིག་ལ་ཡང་བསམ་བློ་བཏང་ནས་བཀའ་དྲིན་རིན་ཐང་དང་བྲལ་བ་ཞིག་ལ་བསམ་བློ་བཏང་ནས་འོ་འདུག་སེ་བསྡད་པ་ཡིན་ན། པེ་ཤག་མེད་ན་མེད། ཕྱུག་པོ་མེད་ན་མེད། སྐྱིད་པོ་ཡོད་རེད་ད། དངོས་གནས་སྐྱིད་པོ་ཡོད་རེད། ཚེ་འདི་ལ་སྐྱིད་པོ་ཡོད་རེད། དེ་ལས་ཀྱང་ཚེ་ཕྱི་མ་སྐྱིད་པོ་རེད། གལ་ཆེ་ཤོས་དེ་རེད་བ། དེ་ང་ཚོ་ཚང་མས་ཀྱི་ཅིག་མི་མང་གཅིག་པུ་སྐད་ཆ་མེད། ང་རང་ཚོ་ད་བཙུན་པ་བཙུན་མ་ཅིག་སྤྲུལ་པའི་སྐུ་རྣམ་པ་ཚོ་ཡིན་ན་རེད། མཁན་པོ་དགེ་བའི་བཤེས་གཉེན་ཡིན་ན་རེད། ང་རང་ཚོ་ཚང་མ་རང་ཕར་རྒྱབ་རོགས་ཚུར་རྒྱབ་ངས་བསམ་བློ་དེ་བཏང་ནས་བསྡད་ཀྱི་ཡོད། ད་ལྟ་ང་འདི་ནས་མར་ཁ་བསྐོར་ནས་མར་ཞུ་ཡ་དེ་ངས་ཅིག་བཤད་འཇོན་བྱས་ནས་ཁྱེད་རྣམ་པ་ཚོ་གིས་མ་འཇོན་མ་བཤད་ནས་ངས་མར་གོ་བརྡ་སྤེལ་གྱི་མེད་ལ། ག་རེ་ཟེར་ན་ངས་དྲན་གསོ་ཡིན། དྲན་གསོ་ཡིན། ང་རང་ཚོ་ཚང་མས་གཅིག་གིས་གཅིག་ལ་དྲན་གསོ་བཏང་དགོས་ཀྱི་རེད་བ། རྗེ་བཙུན་མི་ལ་རས་པས་ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་བྱེད། གྲོགས་ཉམས་ཅན་གྱིས་གོ་བསྡུར་སེམས་ལ་ཕན་གསུང་བ་རེད། ཉམས་ཅན་གོ་བསྡུར་བྱེད་དགོས་རེད་གསུངས་འདུག་བ། གོ་བསྡུར་བྱེད་དགོས་རེད་ཟེར། སློབ་གསོ་རྒྱག་དགོས་རེད་ཟེར། དེ་འདྲ་ཞིག་བྱེད་ཀྱི་ཡིན་ན་ང་ཚོ་མཚམས་མཚམས་བརྗེད་འགྲོ་གི་རེད། མཚམས་མཚམས་མ་དྲན་པ་ཡོང་གི་རེད། དེ་ནས་མ་དྲན་པ་དང་བརྗེད་སོང་བ་ལ་དྲན་གསོ་ཐེབས་འགྲོ་གི་རེད་བ། རྗེ་བཙུན་མི་ལས་ཀྱང་དེ་ནས་ཆོས་ཕྱིར་དཀའ་བ་སྤྱད་པ་ལ། བསོད་ནམས་དཔག་ཏུ་མེད་པ་ཡོད། དང་པོ་དེ་རེད་བ། གཉིས་པ་དེ་ལ་དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། མི་ཁོ་བོའི་རྣམ་ཐར་ཐོས་པ་ལ་བྱིན་རླབས་དཔག་ཏུ་མེད་པ་ཡོད་ཟེར་དཔག་མེད་གསུམ་གྱི་རྣམ་ཐར་དེ་བཤད་ཡོང་དུས་གཉིས་པ་དེ་ག་རེ་གསུངས་འདུག་ཟེར་ན་དེ་ལ་འཇུག་ཅིང་བསྐུལ་བ་ཟེར་ཡ་དེ་ད་དེ་རེད། ང་ཚོ་གཅིག་གིས་གཅིག་ལ་ཡང་སློབ་གསོ་རྒྱག་ཡག་གཅིག་གིས་གཅིག་ལ་དྲན་གསོ་བཏང་ཡག་སྤྱོད་ལམ་ངན་པ་དང་བྱ་བ་ངན་པ་ཀུན་སློང་ངན་པ་ཞིག་འདུག་ན་ཀུན་སློང་ངན་པ་དེ་ལས་ལྡོག་སྤྱོད་ལམ་ངན་པ་དེ་ལས་ལྡོག་ཨ་ནི་སྤྱོད་ལམ་བཟང་པོའི་གི་ཡོན་ཏན་དེ་ཚོ་ལ་སློབ་གསོ་རྒྱབ། སྤྱོད་ལམ་བཟང་པོ་དང་བྱ་བ་བཟང་པོ་དེ་ཚོ་གྲས་འདི་འདྲ་ཅིག་ཡོད་རེད་ཟེར་ནས་མ་ཤེས་མཁན་ལ་ཨ་ནི་ཤེས་པའི་ཆེད་དུ་ལ་འགྲེལ་བཤད་རྒྱབ། ཤེས་ཟིན་པ་ཐམས་ཅད་དེ་བརྗེད་ངས་ཀྱི་དབང་དུ་འགྲོ་བ་དེ་ཚོ་གྲས་ལ་ཡང་དྲན་གསོ་བཏང་བྱས་ནས་ད་ང་ཚོ་ཆོས་ཀྱི་ལས་ཀ་དེ་མ་གཏོགས་ཡོད་མ་རེད། རེད་འདུག་ག་དེ་རྣམ་པ་ཚོ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན། དེ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་འདས་པའི་ལོ་མང་པོ་གཅིག་གི་ནང་ལ་ཡང་ང་ཚོ་ཁ་ནས་སངས་རྒྱས་ཀརྨ་པ་སངས་རྒྱས་ཀརྨ་པ་ཟེར་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་དེ་ལག་ལེན་གྱི་ཐོག་ལ་སངས་རྒྱས་ཀརྨ་པ་ཁ་ནས་གསོལ་བ་བཏབ་པ་དང་ཁ་ནས་གསོལ་འདེབས་འདོན་པ་དེ་ལྟ་དུ་ལག་ལེན་ལ་ཡོང་ཐུབ་མཁན་ཁག་པོ་འདུག་ངས་འདུག་སེ་མ་ལྟ་དུས་བླ་མ་སངས་རྒྱས་ཀརྨ་པའི་གི་སྐུ་དྲིན་དྲན། ད་དེ་ལ་ཡང་ཅིག་ཞབས་ཏོག་ག་འདྲ་ཞིག་ཞུ་དགོས་བ་འདུག་སྲི་ཞུ་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་དེ་གི་དོན་དག་ལ་ཡང་ནམ་ཉིན་མཚན་ལྟོས་མེད་ལ་ཡང་དཀའ་བ་དང་དུ་ལེན་བྱས་ནས་ཨ་ནི་ཞབས་ཏོག་ག་འདྲ་ཞིག་སྒྲུབ་དགོས་ཀྱི་འདུག་ད་དེ་འདྲ་བྱས་ང་ཚོ་བསམ་བློ་བཏང་བྱས་ནས་དེ་འདྲ་ཞིག་བྱེད་ཀྱི་ཡིན་ན། དགེ་བ་དེ་རང་རེད། ཚོགས་བསགས་པ་ཡང་དེ་རེད། སྒྲིབ་པ་སྦྱང་བ་དེ་ཟུར་དུ་མ་ཎི་ལམ་སྐོར་སྐོར་བྱས་ནས་ཕྲེང་བ་བགྲངས་ནས་རི་སྐོར་ཀླུང་སྐོར་མང་པོ་ཞིག་འགྲོ་ན་མ་འགྲོ་ན་བསམ་བློ་དེ་བླ་མ་སངས་རྒྱས་དངོས་སུ་མཐོང་བའི་འདུ་ཤེས་མེད་པ་ཡིན་ན་ཕན་གྱི་མ་རེད་དོ། དེ་ངས་ཐག་ཆོད་པོའི་ཐོག་ནས་ཞུ་ཤེས་ཀྱི་ཡོད་ད། མཁྱེན་སོང་ང་། སོ་སོ་གི་མགོ་གཏད་ས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་དེ་བརྗེད། དེ་གི་དོན་དག་ལ་ཡང་བསམ་བློ་རྩ་བ་ནས་མ་བཏང་བ་བྱས། ཡིན་ནའང་སོ་སོའི་ཁ་འདོན་དགེ་སྦྱོར་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་པ་ཡིན་ན་ཡང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དེང་སང་ལྷ་སའི་སྐད་རེད་དོ་དེ། སྔོན་མ་ང་ཚོའི་སྐབས་ལ་དེ་སྐད་ཆ་ཡོད་མ་རེད་ད། དེང་སང་དེ་ཡང་ལྷ་སའི་སྐད་རེད་དོ་ཏག་ཏག་བསྡད་ཀྱི་མ་རེད་ཟེར་ཡ་དེ། འོ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་དོན་དག་དེ་རེད། འོ་དེ་ཡིན་དུས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཐམས་ཅད་ཀྱིས་ཅིག་རྒན་རབས་ཚོ་ཡིན་ན་ཡང་དགོངས་པ་དེའི་ཐོག་ལ་བཞེས། གཞོན་སྐྱེས་ཚོ་ཡིན་ན་ཡང་བསམ་བློ་དེ་འདྲ་ཞིག་བཏང་དེ་འདྲ་ཞིག་བྱེད་ཀྱི་ཡིན་ན་ཆོས་དེ་རང་རེད། ཐུགས་རྗེས་གཟིགས་ཀྱི་རེད། མགོན་གྱི་རེད། སྐྱོབ་ཀྱི་རེད། མགོན་རོགས་གནང་སྐྱོབ་རོགས་གནང་ཟེར་མ་ཡེ་མ་ཡེ་ལྷ་ཆེན་པོ་ཟེར་དེ་འདྲ་སྐད་རྒྱག་དགོས་ཡ་ཡོད་མ་རེད་ལ། ཡོད་མ་རེད། སོ་སོ་གི་ལུས་ངག་ཡིད་གསུམ་བསམ་སྦྱོར་རྣམ་པར་དག་པ་བྱས་བྱས་ནས་ཁ་ཞེ་གཉིས་མེད་གཞན་གྱིས་རང་ལ་ཡང་བཀུར་སྟི་ཨ་ཁོས་དེ་འདྲའི་ལྷག་བསམ་བྱེད་ཀྱི་འདུག་ཁོས་ལས་ཀ་དེ་འདྲ་ཞིག་བྱེད་ཀྱི་འདུག་ཁོས་སྤྱི་དོན་ལས་ཀ་དེ་འདྲ་བྱེད་ཀྱི་འདུག་ཁོས་སངས་རྒྱས་ཀརྨ་པའི་དོན་དག་དེ་འདྲ་བྱེད་ཀྱི་འདུག་ཟེར་ནས་མིང་དང་སྙན་གྲགས་ཐོག་ལ་རེ་བ་བསྒྲུབས་པ་ཡིན་ན་དེ་ཡག་པོ་ཡོད་མ་རེད། དེ་དགོས་ཡ་ཡོད་མ་རེད། མིང་དང་སྙན་གྲགས་ཀྱི་སང་ཉིན་འགྲོ་བའི་སྐབས་སུ་ལ་དེ་རོགས་པ་གང་ཡང་བྱེད་ཀྱི་མ་རེད། རེད་འདུག་ག